ཉི་མ་རེ་ལ་མ་ཎི་ཕྲེང་སྐོར་ལྔ་དྲུག་འདོན་ནས་ང་ཆོས་པ་ཡིན་ཟེར་ན་ཡག་པོ་ད་རེད་པ། ཡིན་ན་ཆོས་པ་ཅིག་རེད་དེ་ཡོད་མ་རེད། དེ་འདྲས་མ་རེད། ཆོས་པ་ཡིན་ན་ཚེ་གཅིག་ལུས་གཅིག་ལ་སངས་མ་རྒྱས་ན་ཡང་། དེ་ནི་འཁོར་བ་ནས་ཡར་ངན་སོང་ནས་ཡར་ཐར་བ་དང་། སྐྱེ་བ་ཕྱི་མ་ལ་ཡག་པོ་ཅིག་ཡོང་ཡག་གི་ཐག་ཆོད་དགོས་རེད་པ། ལོ་30་གི་ནང་ལ་མི་ཐོག་གཅིག་བརྗེ་ཚར་བ་རེད་ད། མི་ཐོག་གཅིག་བརྗེ་ཚར་བའི་སྐབས་སུ་ལ་སོ་སོས་ཀྱི་འཇོན་མེད་ན། དེ་ལ་འགྱོད་པ་སྐྱེས་ན་བཟོ་ཡག་གང་ཡང་ཡོད་མ་རེད། ཚར་ཚར་རེད། ད་དེའི་མི་ཐོག་དེ་གང་ག་ཤིང་སྡོང་ནང་བཞིན་ཡར་ཚར་ཚར་བ་རེད། བཟོ་ལྟ་གཏོད་ཡག་ཡོད་མ་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོས་ད་ལྟ་ནས་བསམ་བློ་བཏང་ནས་རེད་པ། མི་ལ་རས་པ་ནང་བཞིན་རི་ཁྲོད་ལ་བསྡད་ནས་མཚམས་བསྡད་ནས་སྒྲུབ་པ་ཉམས་ལེན་བྱེད་མཁན་དེ་ལ་ཆོས་སྒྲུབ་ཟེར་གི་རེད་ད། དེ་མ་གཏོགས་ཀྱི་གཞན་དག་ཐམས་ཅད་ཆོས་ཀྱི་བྱ་བ་བྱེད་པ་རེད་ད། དགོན་པ་བཞེངས་པ་དང་ཆོས་བཤད་པ་དང་། རྡ་རམ་ས་ལ། CTA གཞུང་གི་ཐོག་ནས་དེ་ནས་ལོ་ཆེན་པོ་ཚོ། བོད་མི་ལོ་ཆེན་པོ་ཚོ་གནས་སྐོར་ལ་ཁྲིད་གནང་གི་ཡོད་རེད། ཨ་ནི་འདི་པ་གི་ད་གཞིས་ཆགས་ཁག་གི་ལོ་ཆེན་པོ་ཚོ་གནས་སྐོར་ལ་ཁྲིད་གནང་དུས་དེ་དང་པོ་ག་པར་འགྲོ་གི་ཡིན། ཁྱེད་རང་ཚོ་ལ་བཀའ་འདྲི་གནང་བ་རེད། ཨ་ནི་ཁྱེད་རང་ཚོ་དང་པོ་དཔལ་སྤུངས་ཤེས་རབ་གླིང་གདན་ས་ལ་འགྲོ་གི་ཡིན། ཨ་ནི་ང་གཅིག་ཐུག་གི་ཡིན་ཟེར་ནས་ལབ་པ་རེད། དེ་ཡིན་དུས་ཨ་ནི་ང་གཅིག་ཐུག་དགོས་ཀྱི་འདུག་ཟེར་ནས་ང་ལ་ཁ་རྩང་ལན་འབྱོར་སོང་། དེ་ནས་ཁ་རྩང་དངོས་གནས་བྱས་ན་ཁ་རྩང་ཕྱི་དྲོ་ནས་ང་མཚམས་བསྡད་ཡ་རེད། དེ་ནས་ང་མར་ཕྱིར་འཐེན་བྱས་ནས་དེ་རིང་ཕྱི་དྲོ་ནས་ང་མཚམས་བསྡད་ཡ་རེད། ཟླ་བ་གཉིས་ཙམ་ཅིག་བསྡད་ཡ་རེད། ཡིན་ན་ཡང་ད་དགུན་སྒྲུབ་དགུ་གཏོར་ཆེན་མོ་དང་ལོ་གསར་དེ་གཉིས་ལ་དེ་ནས་ཉི་མ་བདུན་ཅིག་མར་གྲོལ་ཡ་རེད། དེ་མ་གཏོགས་ང་མཚམས་བསྡད་ཡ་རེད། དེ་ཡིན་དུས་དེ་ནས་ད་དེ་རིང་ཁྱེད་རང་ཚོ་ཐུག་པ་རེད། ད་ཁྱེད་རང་ཚོས་ཀྱིས་ང་ལ་ཐུག་གི་ཡིན་ལབ་པ་དེ། དེ་ནི་ཆོས་ཀྱི་ཐོག་ནས་དེ་ནི་ཡིད་ཆེས་དང་དད་པ་ཡོད་པ་ལ་བརྟེན་ནས་ལབ་པ་ཡིན་གྱི་རེད་བ། དེ་མ་གཏོགས་ང་ཐུག་དགོས་ཡ་གང་ཡོད་མ་རེད་བ། རེད་བ། ང་ཨེམ་ཆི་ནི་མ་རེད། དེ་ནི་ང་དཔོན་པོ་ནི་མ་རེད། རེད་བ། ཨ་ནི་ཐུག་དགོས་ཡ་གི་དོན་དག་ཟེར་གང་ཡོད་མ་རེད། ཡིན་ན་ཁྱེད་རང་ཚོ་ཐུག་གི་ཡིན་ཟེར་དུས་ཆོས་ལ་བརྟེན་ནས་དད་པ་ཡོད་ནས་ཨ་ནི་ཐུག་གི་ཡིན་ཟེར་གྱི་ཡོད་རེད། དེ་ང་ཧ་གོ་གི་འདུག་ད་ཁྱེད་རང་ཚོ་དད་པ་ཡོད་ཚར་ན་དེ་ནི་འགྲིག་ཚར་བ་རེད། ཨོ། ང་གང་ཡང་མ་རེད། ང་དེ་ནི་སྔས་མ་གི་བླ་མ་གོང་མ་རྩ་བ་ཆེན་པོ་མང་པོ་གི་མཚན་དེ་ཨ་ནི་ངའི་སྒང་ལ་ང་སྤུ་གུ་ཆུང་ཆུང་ལོ་1་དང་ཕྱེད་ཀ་གི་ཐོག་ལ་མཚན་དེ་ང་ལ་བཏགས་བཞག་པ་རེད། དེ་ཡིན་དུས་ད་ཁོང་རྣམ་པའི་གི་མཚན་གྱི་བྱིན་རླབས་ཅིག་ཡོད་ཀྱི་རེད་བ། དེ་ལ་བརྟེན་ནས་དེ་ནས་བླ་མ་རྩ་བ་ཆེན་པོ་མང་པོའི་གི་རྗེས་སུ་བཟུང་ནས་ཁོང་རྣམ་པའི་གི་སྐུ་མདུན་ནས་དབང་ལུང་ཁྲིད་མན་ངག་ཕྱི་སོ་སོར་ཐར་པའི་གི་སྡོམ་པ། ནང་བྱང་ཆུབ་སེམས་དཔའི་གི་བསླབ་པ། གསང་བ་སྔགས་ཀྱི་དབང་། དེ་ཚོ་ཚང་མ་རྒྱས་ཤིང་རྒྱས་པ་ད་ཐོབ་ཡ་གང་ག་ཐོབ་ཡོད་རེད། དེ་ཁོང་རྣམ་པའི་བཀའ་དྲིན་རེད། དེ་ང་ལ་ཐོབ་དགོས་ཡ་དེ་ཨ་ནི་བླ་མ་གོང་མ་རྣམ་པའི་གི་མཚན་དེ་ང་ལ་བཏགས་བཞག་པ་ལ་བརྟེན་ནས་ཨ་ནི་དེ་ལ་བརྟེན་ནས་ཁོང་རྣམ་པས་ང་ལ་གནང་བ་རེད། དེ་མ་གཏོགས་ང་ལ་ཐོས་པ་གང་ཡང་མེད། ཐོས་པ་ག་རེ་འདུག་གས། མི་འདུག་ག་འོ་དེ་རེད། དེ་ནི་དེ་འདྲ་རེད། ད་ང་རང་གིས་ཀྱང་དེ་ནི་ད་ཁྱེད་རང་ཚོ་ཚང་མ་གིས་དད་པ་བྱས་པ་དེ་ཤེས་ཀྱི་འདུག་ད་ང་ལོ་71་ལ་སླེབས་ཡོད་རེད། དེ་ནས་ས་ཆ་འདི་ན་ལས་ང་དང་པོ་སླེབས་པའི་སྐབས་སུ་ལ་ང་ལོ་8་ཡིན། དེའི་སྐབས་ལ་གཞིས་ཆགས་ཡོད་མ་རེད། དེ་ནས་ཐེངས་མ་གཉིས་པ་སླེབས་པའི་སྐབས་སུ་ལོ་16་ཡིན། དེའི་སྐབས་ལ་གཞིས་ཆགས་ཡོད་རེད། ཨ་ནི་ལོ་22་ལ་ང་འདིར་སླེབས་པ་རེད། དེ་ནས་ང་ལོ་23་ནས་བཟུང་སྟེ་ཨ་ནི་གདན་ས་འདི་ས་སྟོང་པ་གི་ནང་ལ་གཞི་ནས་ཡང་འགོ་བཙུགས་ནས་བཞེངས་ཡག་གི་འགོ་བཙུགས་པ་རེད། དེ་བཞེངས་དགོས་པའི་རྒྱུ་མཚན་ནི་ད་ངས་རྒྱས་པ་བཤད་བསྡད་ན་ཁྱེད་རང་ཚོ་ལོ་ཆེན་པོ་རེད། གནས་སྐོར་འགྲོ་དགོས་ཀྱི་ཡོད་རེད། རེད་པ། ཨ་ནི་ད་ལྟ་གྲོད་ཁོག་ལྟོགས་ཀྱི་ཡོད་ཀྱི་རེད། དེ་འདྲ་ཡིན་དུས་ང་ལ་སྡིག་པ་ཡོད་ཀྱི་རེད། ངས་མང་པོ་ལབ་ཀྱི་མེད། དེ་ནས་ངས་མང་པོ་ལབ་ན་ཁྱོད་ཚོས་ད་ལྟ་ཧ་གོ་གི་ཡོད་རེད། ཧ་གོ་བཞིན་པ་དེར་ཐོས་པ་ལབ་བསྡད་ན་ཆོས་སུ་ཡོད་མ་རེད། དེ་ཡིན་དུས་དེ་རྒྱུ་མཚན་རྒྱས་པ་གང་བཤད་དགོས་ཡ་མི་འདུག་ས་ཆ་འདི་ན་ལ་གདན་ས་དགོན་པ་བཞེངས་དགོས་པའི་རྒྱུ་མཚན་ག་རེ་བྱས་ནས་འདི་ན་བཞེངས་པ་རེད། ཨ་ནི་དེ་ཚོ་ཚང་མ་གི་ལོ་རྒྱུས་ཁྱོད་ཚོ་ཧ་གོ་གི་རེད། དེ་ནས་གདན་ས་དགོན་པ་ཟེར་མཁན་ག་རེ་ཡིན་ན་ཁྱོད་ཚོས་ཤེས་ཀྱི་རེད་བ། ཨོ། ང་མི་གཅིག་ལ་ཁང་པ་ཆེན་པོ་དགོས་མ་རེད་བ། ཨོ། ང་མི་གཅིག་ལ་ཁང་པ་ག་འདྲས་ཅིག་དགོས་རེད་ཟེར་ན་ཕི་ཊི་10་བའི་10་བྱེད་མཁན་གཅིག་བཱཐ་རུམ་ཡག་པོ་ཡོད་པ་གཅིག་རེད་བ། ཡག་པོ་བྱུང་ན་ད་རུང་ཁང་པ་10་བའི་10་བྱེད་མཁན་གཅིག་ལ་ཐབ་ཚང་ཡག་པོ་གཅིག་དེ་ལ་མ་བྱན་ཡག་པོ་གཅིག་དགོས་རེད། ད་མ་བྱན་ཁ་མ་ཉན་མཁན་ཅིག་ཡོད་ན་དགོས་མ་རེད་ང་ལ། ང་རང་ཇ་ང་རང་བསྐོལ་ཤེས་ཀྱི་རེད། ང་རང་ཁ་ལག་ང་བཟོ་ཤེས་ཀྱི་རེད་དངོས་གནས། དེ་ནི་ཆོས་སྒྲུབ་ཡ་ནི་ང་ཤེས། བླ་མ་རྣམ་པའི་བཀའ་དྲིན་གྱིས་ང་ལ་ཆོས་སུ་གང་ལ་ད་མ་ཐོབ་པ་ཅིག་ང་ལ་ཐོབ་ཡོད་ཟེར་ན་ཧམ་པ་ཆེ་འགྲོ་གི་རེད། ཡིན་ན་ཡང་བསམ་གྱིས་མི་ཁྱབ་པ་གི་ཆོས་ང་རང་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐུབ་ཡ་གི་ཆོས་ང་ལ་ཐོབ་ཡོད་རེད། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་མ་རེད་ང་། ག་རེ་རེད་ཟེར་ན་ང་གིས་བརྩོན་འགྲུས་བྱེད་ཐུབ་ཀྱི་ཡོད་མ་རེད། དགོན་པ་རྒྱབ་ཀྱི་ཡོད་རེད། ཆོས་ཚོགས་མང་པོ་ཡོད་རེད། དེ་ཚོ་གང་ག་ལ་འགྲོ་དགོས་ཀྱི་ཡོད་རེད། དགོན་པ་ཚོ་གི་ནང་གི་གྲྭ་པ་ཨ་ནེ་ད་དེ་ཚོ་གང་ག་ལ་དབང་གནང་དགོས་ཀྱི་ཡོད་རེད། སྡོམ་པ་གནང་དགོས་ཀྱི་ཡོད་རེད། ཁྲིད་གནང་དགོས་ཀྱི་ཡོད་རེད། འགའ་ཤས་ཡར་ཡོང་གི་ཡོད་རེད། འགའ་ཤས་མར་བྲོས་ཀྱི་ཡོད་རེད། དེ་ནས་དཔེ་ཟི་ལིང་བི་ལིང་བྱས་ནས་དེའི་ནང་ལ་དུས་ཚོད་འགྲོ་ནས་ང་ཆོས་སྒྲུབ་ཀྱི་ཡོད་མ་རེད། མི་ལ་རས་པ་ནང་བཞིན་མཚམས་བསྡད་དགོས་རེད་བ། ཆོས་སྒྲུབ་བྱེད་དུས་སྐབས་སུ་ལ་མི་ལ་རས་པ་ནང་བཞིན་རི་ཁྲོད་ལ་བསྡད་ནས་མཚམས་བསྡད་ནས་སྒྲུབ་པ་ཉམས་ལེན་བྱེད་མཁན་དེ་ལ་ཆོས་སྒྲུབ་ཟེར་གི་རེད་ད། དེ་མ་གཏོགས་ཀྱི་གཞན་དག་ཐམས་ཅད་ཆོས་ཀྱི་བྱ་བ་བྱེད་པ་རེད་ད། དགོན་པ་བཞེངས་པ་དང་ཆོས་བཤད་པ་དང་རེད་པ། གསུང་རབ་རྩོམ་པ་དང་སྦྱངས་པ་དང་དེ་ཚོ་གང་ག་ཆོས་ཀྱི་བྱ་བ་རེད། ཡག་པོ་རེད། ཡིན་ན་ཆོས་སྒྲུབ་ཟེར་གི་མ་རེད། སྒྲུབ་པ་ཉམས་ལེན་ཟེར་བའི་སྐབས་སུ་ལ་ཚེ་འདི་བློས་བཏང་ནས་རེད་པ། མི་ཚེ་འདི་བློས་བཏང་ནས། མི་ཚེ་འདི་ལ་ད་ག་རེ་དགོས་ཡོད་རེད་ཟེར་ན། གཏམ་སྙན་གྲགས་ཡོད་རེད། རྒྱུ་དཔལ་འབྱོར་ཡོད་རེད། འོ་དེ་ག་ནང་བཞིན་གྱི་དེ་ནི་ད་དེ་ཚོ་ཡོད་རེད་པ། དེ་ཚོ་གང་ག་བློས་བཏང་ནས་ཕར་གཡུགས་ནས་རེད་པ། གྱོང་བཏང་ནས་ཨ་ནི་སོ་སོ་ད་མུ་གེ་མ་ཤི་ཙམ་ཅིག་གི་ཟ་མ་ཅིག་ཟ། དེ་ནི་སྒྲུབ་པ་ཉམས་ལེན་རང་བྱས་ནས་བསྡད་ཡ་དེ་ལ་ཟེར་གི་རེད། ཆོས་སྒྲུབ་ཟེར་ཡ་དེ་དེ་རེད་ད། འོ། ང་རང་ཚོའི་བཟོ་འདྲ་པོ། ཉི་མ་རེ་ལ་མ་ཎི་ཕྲེང་སྐོར་ལྔ་དྲུག་འདོན་ནས་ང་ཆོས་པ་ཡིན་ཟེར་ན་ཡག་པོ་ད་རེད་པ། ཡིན་ན་ཆོས་པ་ཅིག་རེད་དེ་ཡོད་མ་རེད། དེ་འདྲས་མ་རེད། ཆོས་པ་ཡིན་ན་ཚེ་གཅིག་ལུས་གཅིག་ལ་སངས་མ་རྒྱས་ན་ཡང་། དེ་ནི་འཁོར་བ་ནས་ཡར་ངན་སོང་ནས་ཡར་ཐར་བ་དང་སྐྱེ་བ་ཕྱི་མ་ལ་ཡག་པོ་ཅིག་ཡོང་ཡག་གི་ཐག་ཆོད་དགོས་རེད་པ། དེ་ཆོད་པ་ལ་དེ་ནི་ཉི་མ་རེ་ལ་མ་ཎི་ཕྲེང་སྐོར་རེ་གཉིས་ཙམ་འདོན་པའི་གི་ཡོང་གི་མ་རེད། ཡིན་ན་ཡང་དེ་འདོན་དགོས་རེད་ད། མ་ཎི་ཚར་གཅིག་འདོན་ན་ཡང་འཕྲོ་བརླག་མ་རེད། ཤེས་སོང་ཨ། འོ་འདི་ཚོ་སྐད་ཆ་བཤད་པའི་སྐབས་སུ་ལ་ཁྱེད་རང་ཚོས་ཤེས་ཉན་མཁན་གྱིས་ཡག་པོ་ཉན་དགོས་རེད། ང་ཚོས་བཤད་མཁན་གྱིས་ཡག་པོ་བཤད་དགོས་རེད་མ་གཏོགས་ཀྱི་ཐལ་ཆ་བྱས་ན་ཐལ་ཆ་ཆགས་སོང་བ་ཡིན་ན། ང་ཚོས་དབྱིངས་ཞེ་པོ་ཅིག་འཕར། རེད་པ། ཡོང་རྒྱུ་རྩ་ནས་མེད་པ་དེ་འདྲ་བཤད། ཁྱོད་ཚོ་དེ་ནས་དད་པ་ཆེ་ཐག་ཆོད། ཨ་ནི་ད་དེ་རང་རེད་ཤག་བསམ། དེ་འདྲ་བྱས་པ་ཡིན་ན་ཨ་ནི། འུར་རྒྱབ་མཁན་གཅིག་གིས་འུར་ལ་དགའ་མཁན་གཅིག་ཁྲིད་སོང་བ་རེད་ད། རེད་པ། དེ་ནི་ག་པར་ཡང་སླེབས་ཀྱི་མ་རེད། ཟང་ངེ་ཟིང་ངེ་གཅིག་གི་ངང་ནས་མི་ཚེ་རྫོགས་འགྲོ་གི་རེད། མི་ཚེ་ཟེར་མཁན་དེ་ལོ་100། ལོ་110། དེ་འདྲས་མ་གཏོགས་དེང་སང་འཛམ་བུ་གླིང་ལ་དཀོན་པོ་རེད། ད་ང་རང་ཚོ་སྤྱིར་བཏང་སྔོན་མ་གི་འགྲོ་སྟངས་བྱས་པ་ཡིན་ན་ལོ་80། དེ་འདྲས་ལ་རྒད་པོ་རེད་ཟེར་གི་རེད་པ། རྒན་མོ་རེད་ཟེར་གི་རེད་པ། ལོ་90་ཡིན་ན་ད་ཨ་ཙི་དཔེ་མ་སྲིད་རྒད་པོ་རེད་ཟེར་གི་རེད་པ། ལོ་100་ཡིན་ན་ད་དཔེ་མ་སྲིད་རེད། ད་དེ་ཙ་ལས་ཆང་དབང་ཅིག་ཞུ་གར་འགྲོ་དགོས་ཀྱི་རེད་ཟེར་གི་རེད་པ། ང་རང་ཡང་ལོ་100་ཐོབ་དགོས་ཀྱི་ཡོད་ཟེར། འོ་དེ་ཡིན་དུས་བྱིན་རླབས་ཅིག་ཞུ་གར་འགྲོ་དགོས་ཀྱི་ཡོད་ཟེར་གི་རེད་པ། འོ་དེ་འདྲ་ཡིན་དུས་སྔས་མ་དེ་འདྲ་རེད། ད་དེང་སང་འཕྲོད་བསྟེན་ཡག་པོ་ཡོད་རེད། མཐུན་རྐྱེན་ཡག་པོ་ཡོད་རེད། དེ་ནས་དཀའ་ལས་ཡང་ཞེ་དྲག་རྒྱབ་དགོས་མ་རེད། སྤྱིར་བཏང་གི་ད་དཀའ་ལས་རྒྱབ་དགོས་རེད་པ། ཡིན་ན་སྔོན་མ་མི་ཚོ་ཚང་མ་དེ་སོ་སོའི་གི་ཟ་རྒྱུ་གི་རྩམ་པ་ཡིན་ན་རེད། བག་ལེབ་ཡིན་ན་རེད། ཚོད་མ་ཡིན་ན་རེད། དེ་ཚོ་གང་ག་གི་དེ་ནས་ནས་གྲོ། དེ་ཚོ་ཚང་མ་སོ་སོས་བཏབ་དགོས་རེད་པ། སོ་སོས་བཏབ་དེ་ཏག་ཏག་མ་བཟོས་ན་ཟ་ཡ་རག་གི་མ་རེད་པ། སློང་ག་འགྲོ་དགོས་ཁེལ་གི་རེད་པ། སྔས་མ་དེ་འདྲ་རེད་པ། ད་དེང་སང་ག་པ་ག་ས་ལ་ར་ཤན་རྡོ་ཁང་ཡོད་རེད། རེད་པ། གོང་ཁེ་པོ་དགོས་བསམ་ན། ཨ་ནི་ད་ཏོག་ཙམ་ཡག་པོ་དེ་འདྲ་དགོས་བསམ་ན་ཨ་ནི་ད་སྒེར་གྱི་ཚོང་ཁང་ཡོད་རེད། ཁོ་རང་ཚོང་མཁན་གྱི་ཁོ་རང་བཙོང་མཁན་གྱི་གང་དེ་ཡོད་རེད། ཉོ་ཡག་གི་གང་དེ་ཡོད་རེད། དེ་འདྲ་ལ་བརྟེན་ནས་དཀའ་ལས་ཞེ་དྲག་རྒྱབ་མ་དགོས་དུས་ཨ་ནི་ཚེ་ཏོག་ཙམ་རིང་བ་བསྡད་ཀྱི་འདུག་ཨ། ད་ཡང་དཀའ་ལས་རྩ་བ་ཉིད་ནས་མ་བརྒྱབ་ན་ཚེ་ཐུང་རུ་འགྲོ་གི་རེད་ད། འོ་ད་དེང་སང་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་འཚོ་བ་གི་དོན་དག་ལས་ལས་ཀ་ལས་ནས་དཀའ་ལས་རྒྱབ་དགོས་ཀྱི་ཡོད་མ་རེད་བ། ཡིན་ན་ཡང་ཞོགས་ཀས་སྔ་པོ་ལངས། དོན་དག་གང་གང་མེད་པ་ལ་ཀི་ལོ་མི་ཊར་ལྔ་དྲུག་འདི་འདྲ་འགྲོ་གི་རེད་བ། འོ་ད་དེ་ཚོ་གང་ག་དེ་ད་དཀའ་ལས་རྒྱབ་ཀྱི་ཡོད་རེད་ད། ཞིང་ཁ་ལས་མཁན་ད་དེ་ཚོ་ད་དེ་འདྲས་འགྲོ་བསྡད་དགོས་མ་རེད་བ། ད་ང་ཚོ་གང་གང་ཡང་བྱེད་ཀྱི་མེད་དུས་ཨ་ནི་དེ་འདྲས་མ་འགྲོ་ན་ཨ་ནི་གཟུགས་པོ་ནང་ལ་ཁ་ལག་ཞུ་གི་མ་རེད། གཟུགས་པོའི་ནང་གི་ཁྲག་དང་རླུང་དེ་ཚོ་ཡག་པོ་འགྲོ་གི་མ་རེད། གཟུགས་པོ་འཕྲོ་བརླག་འགྲོ་གི་རེད། དེ་འདྲ་ལ་བརྟེན་ནས་ཁོ་དེ་ནི་འཚོ་བ་གི་དོན་དག་ལ་མ་ཡིན་པ་འཕྲོད་བསྟེན་གྱི་དོན་དག་ལ་དཀའ་ལས་རྒྱབ་དགོས་ཀྱི་འདུག་ག། འོ་ད་དེ་འདྲས་རེད། དེ་འདྲས་ལ་བརྟེན་ནས་ད་དེ་ཚོ་གང་གང་མགོ་ཚོས། ཆ་རྐྱེན་གང་གང་ཡོད། སྨན་ཁང་ཡོད། སྨན་སྤྲད་མཁན་ཡོད། དེ་ཚོ་ཚང་མ་ལ་བརྟེན་ནས་ལོ་90 100་དེ་འདྲས་བསྡད་མཁན་གང་དེ་ཡོད་རེད། མང་པོ་ཡོད་རེད། ངའི་རྒན་ལགས་ཡིན་ན་དགུང་ལོ་105་རེད། ད་རུང་ཡང་སྐུ་གཟུགས་ཐང་ཐང་རེད། དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེང་སང་དུས་ཚོད་ལ་དེ་འདྲ་རེད། ད་གང་ལྟར་ཡང་ད་ལོ་100་བསྡད་ན་ཞེ་པོ་རེད་ད། དེ་རིང་འདི་ན་ལ་ཞོར་དུ་ལ་ཏེ་ལོ་པ་གི་བཙུན་མ་མང་པོ་ཅིག་དེ་ནས་སྐྲ་བཅད་དགོས་ཀྱི་ཡོད་ཟེར་ན་ལབ་ཀྱི་འདུག་ས་རེད་པས། ད་ལོ་རྒས་པོ་ཚོ་ལ་ད་གནས་སྐོར་འགྲོ་གི་ཡོད་རེད། གོ་སྐབས་ཡག་པོ་འདི་འདྲ་རག་ཡོད་རེད། དེ་རྒྱལ་བ་ཐམས་ཅད་མཁྱེན་པའི་གི་བཀའ་དགོངས་པ་ལྟར་དུ་ལ་དེའི་བཀའ་དྲིན་ལ་བརྟེན་ནས་ཁྱེད་རང་ཚོ་ལ་རག་གི་ཡོད་རེད། དེ་མ་གཏོགས་ཁྱེད་རང་ཚོ་སྒོ་ཁ་ལ་གནས་སྐོར་ཁྲིད་ཀྱི་ཡིན་ཟེར་ནས་སླེབས་འོང་མཁན་ཡོད་རྒྱུ་མ་རེད་ད། དེང་སང་གི་དུས་ཚོད་ལ་རེད་པ། སོ་སོ་ཡང་གནས་སྐོར་འགྲོ་གི་མ་རེད། ཤེས་སོང་ཨ། གནས་སྐོར་འགྲོ་ནས་མ་གི་ཚོང་འདྲ་པོ་རྒྱག་ཡག་གི་གོ་སྐབས་འདུག་ན་འགྲོ་གི་རེད་ད། ག་བ་ག་ས་ནས་གནས་སྐོར་ཡོང་གི་རེད་པ། དེ་ཚོ་ལ་བཙོང་ཡག་གི་མཁྲིག་མ་འདྲ་པོ། དེ་ཚོ་ལ་བཙོང་ཡག་གི་དགུན་ཁ་ཡིན་ན་ཞྭ་མོ་འདྲ་པོ། ཨོ་དེ་ནས་སུ་ཝེ་ཊར་འདྲ་པོ། ཨོ་དབྱར་ཁ་ཡིན་ན་དེ་ནས་ཕྱག་དར་འདྲ་པོ་རེད་པ། དེ་ནས་དུག་ལོག་ཀྲབ་ཀྲབ་འདྲ་པོ། ཨོ་དེ་འདྲའི་ཁྱེར་ནས་གནས་སྐོར་ཡོང་མཁན་མང་པོ་ཡོད་རེད་མ་གཏོགས་དངོས་གནས་ཀྱི་ལྷག་བསམ་རྣམ་དག་བྱས་ནས་གནས་སྐོར་འགྲོ་མཁན་ཡོད་ད་ཡོད་རེད། ཡོད་ཞེ་དྲག་ཡོད་རེད། ཡིན་ན་ཡང་ཉུང་ཉུང་རེད། ཨ་ནི་ཁྱེད་རང་ཚོ་ད་རེས་གནས་སྐོར་ལ་ཁྲིད་དེ་འདྲ་བྱས་པ་དེ་དཔེ་སྐལ་པ་བཟང་པོ་རེད། དེ་གནས་སྐོར་དུས་ག་རེ་བྱེད་དགོས་ཀྱི་ཡོད་ཁྱེད་ཚོས་ཕལ་ཆེར་ཧ་གོ་གི་ཡོད་ཀྱི་རེད། གནས་ཟེར་མཁན་དེ་ག་རེ་རེད་ཟེར་ན། སྤྱིར་བཏང་གི་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་གི་དེ་ནས་ཆོས་ཀྱི་དབང་དུ་བྱས་པ་ཡིན་ན། གནས་ཟེར་མཁན་དེ་དེ་ནས་རྒྱ་གར་འཕགས་པའི་ཡུལ་ལ་ད་སྤྱིར་བཏང་གི་འཇིག་རྟེན་གྱི་ཁམས་ཐམས་ཅད་ལ་ཡོད་རེད། ད་དེ་ནས་དེ་ནང་ནས་ཡང་ད་རྒྱ་གར་འཕགས་པའི་ཡུལ་ལ་མངོན་སུམ་དུ་ཁོ་རང་གནས་ཡོད་རེད། དེ་ནས་གསང་སྔགས་ཀྱི་གནས་24། ཡུལ་32། དུར་ཁྲོད་ཆེན་པོ་བརྒྱད་ཟེར་ནས་ཡོད་རེད། དེ་ཚོ་དཔེ་མ་སྲིད་པ་གི་ས་རྩ་བ་ཆེན་པོ་གནས་རྩ་བ་ཆེན་པོ་རེད། དེ་ཚོ་ལས་ཉི་མ་གཅིག་ལ་དེ་ནས་བསྡད་ནས་སྨོན་ལམ་བརྒྱབ། མ་ཎི་འདོན། དངོས་གནས་ཀྱི་ཡག་པོ་བྱས་པ་ཡིན་ན་ཟླ་བ་མང་པོ་ལ་མཚམས་བསྡད་པའི་གི་གོ་ཆོད་ཀྱི་རེད། དེ་འདྲའི་གི་ནུས་པ་ཡོད་རེད། དེ་ནས་ཁྱེད་རང་ཚོ་ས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 ོའི་སྡིག་པ་དེ་འདྲའི་ཏོག་ཙམ་ཏོག་ཙམ་ད་སྡིག་པའི་གི་བྱ་བ་བྱས་ཡོད་ཀྱི་རེད། དེ་ཡིན་དུས་དེ་སྡིག་པ་དེ་ཚོ་ངོ་ཤེས་པ་བྱས། དེ་ནས་གནས་རྩ་བ་ཆེན་པོ་དེ་ཚོ་ལ་སླེབས་དུས་ཨ་ནི་སྡིག་པ་དེ་ཚོ་བཤགས་པ་ཕུལ། རེད་བ། སོ་སོའི་སེམས་ནང་ལས། རེད་བ། དེ་ནས་གཞན་ཞེ་དྲག་མ་ཤེས་ན་ཡང་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་ཟེར། བཤགས་པ་ཟེར་དུས་བཤགས་པ་ཕུལ་གྱི་ཡོད་རེད་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཟེར་ནས་ཡན་ལག་བདུན་པ། ཕྱག་འཚལ་བའི་ཡན་ལག་ལ་སོགས་པ་དེ་ནི་བཤགས་པའི་ཡན་ལག་དེ་ཚོའི་སྐབས་སུ་ལ་བཤགས་པ་ཕུལ་དགོས་རེད། ཤེས་སོང་ཨ། བཤགས་པ་མ་ཕུལ་ན་སྡིག་པ་དག་གི་མ་རེད། འགྱོད་པ་མེད་པའི་གི་བཤགས་པ་ཡོང་གི་མ་རེད་བ། དེ་ཁྱེད་རང་ཚོ་སེམས་ལ་སྡིག་པ་སྡིག་པ་ཡིན་པ་ཧ་གོ། དགེ་བ་དགེ་བ་ཡིན་པ་ཧ་གོ་བ་ཡིན་ན་སྡིག་པ་ལ་འགྱོད་པ་ཡོང་གི་རེད་བ། དེ་འགྲིག་མི་འདུག་བསམ་གི་རེད་བ། མི་གིས་ཧ་མ་གོ་ན་ཡང་ང་རང་གིས་ཧ་གོ་གི་རེད་བ། དེ་ཡིན་དུས་དེ་འགྲིག་མི་འདུག་བསམ་གི་རེད་བ། དེ་ཁ་ཁ་ལ་གནས་རྩ་བ་ཆེན་པོ་གི་སྐུ་མདུན་ལ་སྙིང་ཐག་པ་ནས་བཤགས་པ་ཕུལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་གིས་རྟག་པར་གཟིགས་ཏེ་ཡོད་རེད། སྦས་ཡ་ཡོད་མ་རེད། ཁོང་རྣམ་པ་ལ་གསང་ཡ་ཡོད་མ་རེད། དེ་ཡིན་དུས་ཁོང་རྣམ་པའི་གི་མདུན་དུ་ལ་བཤགས་པ་ཕུལ། དེ་འདྲའི་བྱེད་དགོས་རེད། ཤེས་སོང་ཨ། དེ་ནས་ཁྱེད་རང་ཚོ་སྨོན་ལམ་ག་རེ་རྒྱབ་ཡ་ཡོད་ན་རྒྱབ་དགོས་རེད། སོ་སོ་སྤུ་གུ་ཡོད་ཀྱི་རེད་བ། སྤུ་གུ་གི་སྤུ་གུ་ཡོད་ཀྱི་རེད་བ། དེ་ཚོ་གང་ག་ཡག་པོ་ཡོང་བར་ཤོག་ཟེར་ནས་སྨོན་ལམ་རྒྱབ་དགོས་རེད། ཤེས་སོང་ཨ། ད་སོ་སོའི་སྤུ་གུ་བུ་རྒྱུད་དེ་ཚོ་ཡག་པོ་ཡོང་བར་ཤོག་ཟེར་བའི་སྐབས་སུ་ལ་ད་དང་པོ་དེ་ལ་ག་རེ་དྲན་གྱི་རེད་ཟེར་ན། ཁོ་ཚོ་ལ་ཁང་པ་ཡོད་པ། ཁང་པ་བསྡད་ས་ཁང་པ་ཡག་པོ་ཡོད་པ་ཆགས་པར་ཤོག་ཟེར། ཁོ་ཚོ་ལ་ཡོན་ཏན་ཡག་པོ་ཡོད་པ་ཆགས་པར་ཤོག་ཟེར། ད་ཡོན་ཏན་དེ་ལ་ཡ་སྤྱིར་བཏང་གི་མི་ཚོ་གིས་ཁོ་ཚོའི་ཡོན་ཏན་ཡག་པོ་ཡོད་ན་ལས་ཀ་ཡག་པོ་རག་གི་རེད། ལས་ཀ་ཡག་པོ་རག་ན་ཁོ་ཚོ་ཕོགས་ཡག་པོ་རག་གི་རེད། འོ་དེ་ལ་བརྟེན་ནས་ཁོ་ཚོ་ཡོན་ཏན་ཡག་པོ་ཡོད་པ་ཆགས་པ་ཤོག་དེ་འདྲ་བསམ་མཁན་དང་། ཡང་ཁོ་ཚོ་ཚོང་ཡག་པོ་ཡོང་བ་ཤོག་ཚོང་ཡག་པོ་ཡོང་ན་ཁོ་རང་ཚོས་པེ་ཤ་ཡག་པོ་བཟོ་ཐུབ་ན་ཨ་ནི་ཁོ་རང་ཚོའི་མི་ཚེ་ལ་འགྲོ་སོང་གཏོང་ཡ་དེ་ཚོ་དེ་ནི་འཐུས་ཤོར་མེད་པ་དཀའ་ངལ་མེད་པ་ཡོང་གི་རེད། འོ་དེ་འདྲའི་གི་དེ་ནི་བསམ་བློ་བཏང་མཁན་ཡོད་རེད། དེ་ཁྱེད་རང་ཚོས་དེ་འདྲའི་གི་ཐོག་ལ་ཡ་སྨོན་ལམ་བརྒྱབ། ཏན་ཏན་སྨོན་ལམ་རྒྱབ་དགོས་རེད། ག་རེ་རེད་ཟེར་ན། དེ་ནས་སྤྱིར་བཏང་གི་མི་གི་ཁོ་རང་སྔས་མ་ངེད་ཀྱི་ཕ་ཡུལ་ནས་མར་འགྲོ་ས་ལ་དེ་ནས་རྒྱལ་ཁབ་ཆུང་ཆུང་ཅིག་ཡོད་རེད། དེ་ལ་དེ་ནས་རྒྱལ་མོ་ཅིག་ཡོད་རེད། རྒྱལ་མོ། རྒྱལ་པོ་མ་རེད། རྒྱལ་མོ། རྒྱལ་མོ་དཔེ་མ་སྲིད་པའི་བཀའ་བཙན་པོ་ཅིག་ཡོད་རེད། བཀའ་བཙན་པོ་ཅིག་དཔེ་མ་སྲིད་པའི་བཀའ་བཙན་པོ་ཅིག་དེ་ནས་དེ་གི་ད་མོ་རང་གི་ལུང་པ་ལ་གྲྭ་པ་ཡོད་རེད། ཨ་ནེ་ཡོད་རེད། གྲྭ་པ་ཨ་ནེ་དེ་ཚོ་ཡག་པོ་བྱེད་ན་དེ་ནས་མོ་གི་ཞབས་ཕྱི་ཞུ། མཆོད་པ་ཕུལ། དགོན་པ་དེ་ཚོ་ལ་དཔེ་ཞབས་ཕྱི་ཞུ་ཡག་པོ་བྱེད་ཀྱི་ཡོད་རེད། ད་གྲྭ་པ་ཨ་ནེ་དེ་ཚོ་ཡག་པོ་མ་བྱས་ན་ཨ་ནེ་མོ་གི་ཚུར་ཟིན་ནས་གཏད་ལྕག་ཤར་བཙོན་ཁང་ལ་འདུག་གི་ཡོད་རེད། དེ་ག་རེ་རེད་ཟེར་དུས། ད་མི་གི་སྒལ་པ་དེ་རིལ་རིལ་ཅིག་ཡོད་རེད། ལེབ་ལེབ་ཅིག་ཡོད་མ་རེད། ད་མོ་རང་གི་ལྟ་བ་རེད། ད་ང་དེ་བསམ་དེ་ང་དེ་ལ་དེ་ནི་རྒྱབ་སྐྱོར་ཡོད་ཟེར་གི་མེད། ད་ཡིན་ན་ཡང་དེ་བྱས་པ་རེད། དངོས་གནས་བྱས་པ་རེད། དེ་ནི་མི་གི་སྒལ་པ་དེ་རིལ་རིལ་ཅིག་ཡོད་རེད། དེ་སྒང་ལ་སྐྱི་པོ་དེ་རིལ་རིལ་ཅིག་ཡོད་རེད། སྐྱི་པོ་བཞག་ན་འཁྱེར་ཐུབ་ཀྱི་མ་རེད་ཟེར། ཕར་རིལ་འགྲོ་གི་རེད། ཚུར་རིལ་འགྲོ་གི་རེད། དེ་ཡིན་དུས་ཁོང་ཚོ་དགེ་འདུན་པ་བྱས་ཨ་ནེ་བྱས་ནས་ཡར་བཞག་ང་ཚོས་མཆོད་པ་ཕུལ། ཕྱག་ཕུལ། གསོལ་བ་བཏབ། གུས་པ་བྱས་ན་ཁོང་ཚོ་དེ་འཁྱེར་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་སྡུག་པོ་མྱངས་ས་གི་སྒལ་པ་དེ་ལེབ་ལེབ་ཅིག་ཡོད་རེད། ལེབ་ལེབ་ཅིག་རེད་བ། ལེབ་ལེབ་ཅིག་དེའི་སྒང་ལ་ག་ཚད་སྐད་བརྒྱབ་ན་ཡང་རིལ་གི་མ་རེད། རེད་བ། དེ་ཡིན་དུས་སྡུག་པོ་དེ་ག་ཚད་ཡིན་ན་མི་གིས་འཁྱེར་ཐུབ་ཀྱི་རེད། སྐྱིད་པོ་དེ་མི་གིས་འཁྱེར་ཐུབ་ཀྱི་མ་རེད། ད་དོན་དག་ངོ་མ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ལྕིབས་དྲགས་པ་རེད་ཟེར་གྱི་ཡོད་རེད། ད་ལྕིབས་དྲགས་པ་རེད། གྲྭ་པ་དང་ཨ་ནེ་དེ་ཚོ་སྤྲུལ་སྐུ་དེ་ཚོ་རེད་བ། དེ་ཚོ་ལྕིབས་དྲགས་པ་རེད། ལྕིབས་དྲགས་དུས་ག་ཚོད་ད་ལྕིབས་མ་ཆགས་ནས་ད་གང་བྱུང་མང་བྱུང་བྱས་སྤྱོད་པ་ལྷུང་གི་ཡོད་རེད། དེ་ཡིན་དུས་ད་སྡུག་པོ་བཏང་དགོས་རེད། དེ་སྡིག་པ་དག་གི་རེད། སྡུག་པོ་དེ་མ་འཁྱེར་རང་འཁྱེར་རེད། ཨོ་དེ་ཟེར་གྱི་ཡོད་རེད། ད་མོ་འགྲིག་གི་ཡོད་རེད་ལབ་གི་མེད་ད། མོ་བླ་མ་ནི་མ་རེད། རྒྱལ་མོ་ཅིག་རེད་བ། ཡིན་ན་ད་རྒྱལ་མོ་ངན་པ་ཅིག་ཡོད་རེད། སྐད་གྲགས་ཡོད་རེད། ད་མིང་ལབ་གི་མེད། མིང་ལབ་གི་བསྡད་ན་ཡང་ལུང་པ་དེ་ནས་ཡིན་པའི་གི་མི་དེ་འདྲ་འདི་ན་ཡོད་འགྲོ། ནས་ཁྱོད་ཚོ་ལ་ཕོག་སོང་ན་ཡག་པོ་ཡོད་མ་རེད་བ། ཁྱོད་ཚོའི་རྒྱལ་པོ་དང་ཁྱོད་ཚོའི་རྒྱལ་མོ་དེ་ཚོ་ཁྱོད་ཚོ་ལ་རྩ་ཆེན་པོ་རེད་བ། འོ་དེ་ངའི་རྒྱལ་པོ་ངའི་བཙུན་མོ་དེ་ཚོ་ང་ལ་རྩ་ཆེན་པོ་རེད། དེ་འདྲ་ཡིན་དུས་དེ་ཚོ་ལ་ངས་དམའ་འབེབས་བྱེད་ཀྱི་མ་རེད། ཡིན་ན་ལོ་རྒྱུས་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནི་ང་རང་ཚོ་ཚང་མ་ད་སོ་སོ་གི་སྤུ་གུ་བུ་ཕྲུག་དེ་ཚོ་ལ་དེ་ནི་སྐྱིད་པོ་ཡོང་བར་ཤོག་ཡག་པོ་ཡོང་བར་ཤོག་བསམ་དགོས་རེད། དེ་ཁྱེད་རང་ཚོས་སྨོན་ལམ་རྒྱབ་དགོས་རེད། ཡིན་ན་ཡང་ཁོ་ཚོ་སྡུག་པོ་མ་ཡོང་བར་ཤོག་ཟེར་ནས་སྨོན་ལམ་རྒྱག་ཡ་དེ་གལ་ཆེ་ཤོས་རེད། ད་རུང་སྐྱིད་པོ་ཡོང་བར་ཤོག་ཟེར་བ་ལས་སྡུག་པོ་མ་ཡོང་བར་ཤོག་ཟེར་བ་དེ། ནི་འགའ་ཤས་རྒྱུ་དཔལ་འབྱོར་ཆེན་པོ་ཆགས་ནས་རེད་བ། ང་རང་ཚོའི་སེམས་དེ་སྟོང་པ་རེད་བ། སེམས་དེ་སྟོང་པ་ཡིན་དུས་སྐབས་སུ་ལ་དེ་ནི་ཁང་པ་ཡག་པོ་ཅིག་ཡོད་ན་འགྲིག་གི་མ་རེད། ཁྱིམ་མཚེས་ལ་ཕར་བལྟས་ནས་ཁྱིམ་མཚེས་ཀྱི་ཁང་པ་ལས་ཡག་ཙམ་ཅིག་ང་ལ་དགོས་བསམ་གི་རེད། དེ་ནི་དེ་རེད། ད་ཁྱིམ་མཚེས་ཀྱི་ཁང་པ་ལས་ཡག་ཙམ་ཅིག་བཟོ་ཚར་ན་ཨ་ནི་ཕར་ཀི་ལོ་མི་ཊར་འགའ་ཤས་ཅིག་ཕར་ཚུར་ལྟ་ག་འགྲོ་གི་རེད། ཨ་ནི་ཁང་པ་དེ་ལས་ཆེ་ཙམ་ཅིག་ད་ཡོང་གི་རེད་བ། འཛམ་བུ་གླིང་ལ་ཨ་ནི་དེ་འདྲ་པོ་ཅིག་དགོས་བསམ་གི་རེད་བ། ད་དང་པོ་བསམ་གི་རེད། ད་ང་ཡར་མར་འགྲོ་དུས་སྐབས་སུ་ལ་དེ་ནས་བ་སི་ལ་གླ་ཆ་སྤྲད་ཡག་གི་དངུལ་ཅིག་ཡོད་ན་བསམ་གི་རེད། ད་དེ་ཡོད་ཚར་བའི་གི་གཞུག་གུ་ལ་ད་ང་ཊེག་སི་གླ་ཡག་གི་པེ་ཤ་ཅིག་ཡོད་ན་བསམ་གི་རེད། འོ་དེ་ཡོད་ཚར་བའི་གཞུག་གུ་ལ་ང་རང་ལ་མོ་ཊ་ཅིག་ཡོད་ན་བསམ་གི་རེད། ཤེས་སོང་ཨ། དེ་ཡོད་ཚར་བའི་གཞུག་གུ་ལ་མི་ཚང་གཅིག་ལ་མི་ལྔ་ཡོད་ན་ང་ཚོ་ལ་མོ་ཊ་གཉིས་ཡོད་ན་བསམ་གི་རེད། གཅིག་གིས་མོ་ཊ་ཁྲིད་ཚར་ན་གཞན་དག་ཚོ་བསྡད་བསྡད་ཡ་རེད་བ། འགྲོ་ཡ་ཡོད་མ་རེད་བ། དེ་ཡིན་དུས་ད་མོ་ཊ་གཉིས་དགོས་ཀྱི་འདུག་བསམ་གི་རེད། དེ་འདྲ་པོ་གང་ཡང་ཡོད་མ་རེད། དེ་ནི་དེང་སང་འཛམ་བུ་གླིང་ལ་ལྟ་དང་། རྒྱལ་ཁབ་དེ་ཚོ་ལ་རྒྱལ་ཁབ་དེ་ཚོ་རྒྱལ་ཁབ་ཆུང་ཆུང་གིས་ཆེན་པོ་ཟ་གི་འདུག་ག། ཨོ་ཆེན་པོ་དེ་ཚོ་གི་ཆུང་ཆུང་ཚོ་ཟ་གི་འདུག་ག། དེ་ནས་གང་ཡང་ཡོད་མ་རེད། ཁོག་པ་གང་ཡང་ཡོད་མ་རེད། ད་འཛམ་བུ་གླིང་ཆ་ཚང་དབང་བསྒྱུར་ཚར་ན་ཡང་ད་གཟའ་ཟླ་བ་དབང་བསྒྱུར་གི་ཡིན་ཟེར་གི་རེད། གཟའ་མིག་དམར་དབང་བསྒྱུར་གི་ཡིན་ཟེར་གི་རེད། དེ་བ་ལ་འགྲོ་གི་ཡིན་ཟེར་གི་རེད། ག་རེ་ག་རེ་ཟེར་གི་རེད། དེ་འདྲ་ཡིན་དུས་སྐབས་སུ་ཁོག་པ་གང་ཡང་ཡོད་མ་རེད། དེ་འདྲ་སོང་དུས་ད་ཁོ་ཚོ་སྡུག་པོ་མ་ཡོང་པ་ཤོག་ཟེར་ལབ་ན། དེ་ནི་ཁོ་ཚོ་ཁོག་པ་མ་གང་ནས་སྡུག་བསྔལ་དོན་དག་མེད་པའི་གི་སྡུག་བསྔལ་རེད་པ། ཡོང་ཡ་མེད་པའི་གི་སྡུག་བསྔལ་དེ་མ་ཡོང་པ་ཤོག་ཟེར་ནས་སྨོན་ལམ་རྒྱབ་དགོས་རེད། ཤེས་སོང་ཨ། ད་དེ་ཚོ་གང་ག་འཇིག་རྟེན་གྱི་སྐད་ཆ་རེད་ད། ད་ཁྱེད་རང་ཚོ་ཕ་མ་ཚོ་ང་ཚོ་བོད་གངས་ཅན་ལྗོངས་ཀྱི་ཕ་མ་རེད་བ། བོད་གངས་ཅན་ལྗོངས། བོད་གངས་ཅན་ལྗོངས་ཀྱི་ཕ་མ་ཡིན་དུས་བོད་ནང་པ་སངས་རྒྱས་པ་རེད་བ། དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་གི་ལས་ཀ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཁྱེད་རང་ཚོར་ཆོས་ལ་དད་པ་ག་ཚད་ཡོད་པ། རེད་པ། སོ་སོའི་གི་ཆོས། ད་སོ་སོའི་གི་ཆོས་དང་སོ་སོའི་གི་རིག་གཞུང་དེ་འབྲེལ་ཏེ་ཡོད་རེད། དཔེར་ན་ང་ཚོའི་གི་བཀའ་འགྱུར་བསྟན་འགྱུར་གང་ག་དེ་བོད་སྐད་ཐོག་ལ་ཡོད་རེད་པ། འོ་དེ་ན་འབྲེལ་ཏེ་ཡོད་རེད། དེ་དུས་སོ་སོའི་ཆོས་དང་རིག་གཞུང་དེ་རྩ་བ་ཆེན་པོ་ཡིན་པ་དེ་སོ་སོའི་གི་སྤུ་གུ་ཚོ་ལ་མར་ངོ་སྤྲོད་བྱེད་ཐུབ་པ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། ཁྱེད་རང་ཚོ་གི་སྨོན་ལམ་རྒྱག་ཡ་གཅིག་ལ་ང་ཚོའི་སྤུ་གུ་ཚོ་ང་ཚོའི་གི་ཆོས་ནང་པ་སངས་རྒྱས་པ་གི་ཆོས། ང་ཚོའི་གི་རིག་གཞུང་། བོད་ཀྱི་རིག་གཞུང་། བོད་ཡིག་བོད་སྐད་དེ་ཚོ་གང་ག་ལ་དེ་ནས་དོ་སྣང་མེད་ན་དོ་སྣང་ཡོད་པ་ཆགས་པར་ཤོག་ཟེར། དོ་སྣང་ཡོད་ན་ཁོ་ཚོ་ཡག་པོ་ཅིག་བྱས་ནས་རེད་པ། ཡང་དག་པ་ཅིག་ཁོ་ཚོས་གི་ཤེས་པར་ཤོག་ཟེར། རེད་པ། ཞེ་ས་ཟེར་མཁན་དེ་གལ་ཆེན་པོ་རེད་ད། ཞེ་ས་ཟེར་མཁན་དེ་དཔེ་གལ་ཆེན་པོ་རེད། ག་རེ་ཟེར་ན། གཞན་ལ་གུས་ཞབས་བརྩི་བཀུར་དེ་གལ་ཆེན་པོ་རེད། རྒྱལ་བ་ཐམས་ཅད་མཁྱེན་པ་གོང་ས་སྐྱབས་མགོན་ཆེན་པོ་གིས་གསུང་གི་འདུག་ག། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གསུང་གི་འདུག་ག། བཟང་པོའི་སྤྱོད་པ་ཟེར་དུས་སྐབས་སུ་མི་སུ་ལ་ཡིན་ན་ཡང་མིག་གིས་མཐོང་བཞག་རེད་པ། ཨོ། དེ་ནས་མི་སུ་ལ་ཡིན་ན་ཡང་ཁྱོད་ཁོ་མོ་མ་ལབ་པ་བྱེད་རེད་པ། ཁྱེད་རང་ཟེར་ན་ལབ་རེད་པ། གུས་ཞབས་བྱེད། གུས་ཞབས་དེ་ནང་ནས་ཡར་སླེབས་དགོས་རེད། ཤེས་སོང་ཨ། སོ་སོའི་ཕ་མ་ལ་བརྩི་བཀུར། སོ་སོའི་དགེ་རྒན་ལ་བརྩི་བཀུར། དེ་ནས་སོ་སོ་ལས་ལོ་རྒན་པ་ཚོ་ལ་བརྩི་བཀུར། ཁ་ནས། དེ་ནས་ལུས་པོ་གི་བརྩི་བཀུར། ཁ་གི་བརྩི་བཀུར། ངག་གི་བརྩི་བཀུར། དེ་ནས་སེམས་ཀྱི་བརྩི་བཀུར། དེ་ཆ་ཚང་ཡོང་བ་ཡིན་ན་དེ་ཡ་རབས་རེད་ད། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གསུངས་པ་དེ། དེ་རྩ་བ་དེ་འདྲས་ལ་ཐུག་གི་ཡོད་རེད། དེ་འདྲས་དེ་ནས་ཡར་ཕྱིན་ནས་རིམ་པ་བཞིན་དུ་ཡར་ཡོང་གི་རེད་པ། དེ་སོང་དུས་དེ་ཁྱེད་རང་ཚོས་དེ་ཚོ་དོ་སྣང་གྱིས། དེ་ནས་སོ་སོའི་གི་སྤུ་གུ་དེ་ཚོ་ད་ཆོས་དང་རིག་གཞུང་ལ་དོ་སྣང་ཡོད་པ་ཡོང་བ་ཤོག་ཆོས་དང་རིག་གཞུང་དེ་ཚོ་དོ་སྣང་ཡོད་ན་ཡང་དེ་ནས་ཡང་མཐུན་རྐྱེན་མ་ཚང་བ་ཡོང་གི་རེད་པ། མཐུན་རྐྱེན་ཚང་བར་ཤོག་དེ་ནས་ཁོང་ཚོས་ཆོས་པ་རེད་པར་ཤོག་རེད་པ། དེ་དང་པོ་ཁྱེད་རང་ཚོ་ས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 ོ་ལ་ཅིག་ལྟ། ད་ལོ་ཆེན་པོ་རེད་ཚར་རེད་པ། ད་ང་རང་ཆོས་པ་རེད་འདུག་མི་འདུག་རེད་པ། ཡག་པོ་ཅིག་ལྟ། སོ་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 ལ་རེད་པ། སོ་སོ་ལ་ཕྱོགས་འགའ་ཤས་ཀྱི་ཐོག་ནས་ཁྱོད་ཚོ་དངོས་གནས་ཆོས་པ་ཡིན་གྱི་རེད། ཕྱོགས་འགའ་ཤས་ཀྱི་ཐོག་ནས་ཁྱོད་ཚོ་དཔེ་དེ་ནི་ཁོང་ཁྲོ་ང་རྒྱལ་ཕྲག་དོག་དཔེ་ཆེན་པོ་ཡོད་ཀྱི་རེད་ངས་བསམ་ན། རེད་པ། ཧོ་དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནི་མི་ལ་བཤད་དགོས་ཡ་ཡོད་མ་རེད། སོ་སོས་སོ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 འི་དགེ་རྒན་སོ་སོས་བྱས་ནས་རེད་པ། སོ་སོ་ལ་སྐྱོན་ག་རེ་འདུག་ལྟ། སྐྱོན་དེ་ཚོ་གང་ག་ཕར་སེལ་ཐབས་ཀྱི་ཐབས་ཤེས་བྱེད། སོ་སོ་ལ་ཡོན་ཏན་ག་རེ་འདུག་ལྟ། དེ་ཚོ་གང་ག་དེ་ནི་གོང་ནས་གོང་འཕེལ་དུ་འགྲོ་བའི་གི་དེ་ནི་དེ་ལ་དགའ་བ་སྒོམ། འོ་དེ་ལ་སྤྲོ་བ་བསྐྱེད། འོ་དེ་འདྲ་བྱེད་དགོས་རེད། ཤེས་སོང་ཨ། དེ་ནི་སོ་སོའི་སྤུ་གུ་ཚོ་ལ་ཡིན་ན་དེ་འདྲ་ནང་བཞིན་གྱི་ད་སོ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 ་ལ་ལྷག་ཙམ་ཅིག་ཡོང་བའི་གི་སྨོན་ལམ་བརྒྱབ། ཁོང་ཚོ་ལ་ལམ་སྟོན་བྱེད་དགོས་རེད། ཤེས་སོང་ཨ། དེ་སྤུ་གུ་ཚོ་ལ་ལམ་སྟོན་བྱེད་དགོས་རེད་ད། དེ་ནི་ད་ང་རང་ཚོ་ཚང་མས་ཟེར་གྱི་ཡོད་རེད་པ། ང་ཚོའི་གི་ཆོས་ང་ཚོའི་གི་རིག་གཞུང་ཟེར་གྱི་ཡོད་རེད་པ། ད་ང་ཚོ་བླ་མ་སྤྲུལ་སྐུ་ཚོ་གི་ལས་འགན་རེད། ང་རང་འདྲ་པོ་ཡིན་ན་ཧུར་ཐག་འབད་ཐག་བྱེད་ཀྱི་ཡོད། ཡིན་ན་ཡང་ཁྱེད་རང་ཚོ་མི་མང་ཚོའི་ཕ་མ་ཚོ་གི་ལས་འགན་ཆེན་པོ་རེད་ད། ཨོ་ང་དགེ་སློང་རེད་པ། ང་ལ་སྤུ་གུ་ཡོད་མ་རེད། རེད་པ། ང་ལ་སྤུ་གུ་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་མི་སྐྱ་ཕོ་མོ་རེད་པ། ཁྱེད་རང་ཚོ་ལ་སྤུ་གུ་ཡོད་རེད། ཁྱེད་རང་ཚོ་སྤུ་གུ་ཡོད་རེད་པ། དེ་ཁྱེད་རང་ཚོའི་སྤུ་གུ་ཚོ་ལ་ལམ་སྟོན་ཡག་པོ་ཅིག་བྱས་ནས་ཁོ་ཚོ་ཧྲ་ཐག་ཐག་ཅིག་བཟོ་དགོས་རེད་མ་གཏོགས་དེ་མ་བཟོས་པ་ཡིན་ན་འཐུས་ཤོར་ཆེན་པོ་རེད་ད། དེ་ནི་མི་ཐོག་གཅིག་ཟེར་བའི་སྐབས་སུ་ལ་ལོ་30་རེད། མི་ཐོག་གཅིག་ཟེར་དུས་ལོ་30། ཁྱེད་རང་གི་སྤུ་གུ་དེ་ལོ་30་ཆགས་པ་ཡིན་ན་ད་ཁོ་ཤིང་སྡོང་ནང་བཞིན་ཚར་ཚར་བ་རེད་ད། བཅད་ཚར་བ་རེད། ད་ཁོ་བཟོ་ལྟ་བཀོད་ཡ་ཡོད་མ་རེད། ཡན་ལག་དེ་འདྲའི་བཅད་བྱས་ན་མ་གཏོགས་བཟོ་ཡ་ཡོད་མ་རེད། བཀུག་ཡ་ཡོད་མ་རེད། ཤེས་སོང་ཨ། ལོ་གཅིག་གཉིས་གསུམ་བཞི་ལྔ་དེ་ནས་ཡར་ཕྱིན་ནས་དེ་ནས་རིམ་པས་བཞིན་དུ་བྱས། དང་པོ་ནང་ནས་བསླབ། དེ་ནས་སློབ་གྲྭ་ནས་བསླབ། དེ་འདྲའི་ཕྱིན་ནས་ཡར་བསླབ་དགོས་རེད། དེ་འདྲ་སོང་དུས་སྐབས་སུ་ལ་ལོ་30་གི་ནང་ལ་མི་ཐོག་གཅིག་བརྗེ་ཚར་བ་རེད་ད། མི་ཐོག་གཅིག་བརྗེ་ཚར་བའི་སྐབས་སུ་ལ་སོ་སོས་ཀྱི་འཇོན་མེད་ན། དེ་ལ་འགྱོད་པ་སྐྱེས་ན་བཟོ་ཡ་གང་ཡང་ཡོད་མ་རེད། ཚར་ཚར་རེད། ད་དེའི་མི་ཐོག་དེ་གང་ག་ཤིང་སྡོང་ནང་བཞིན་ཡར་ཚར་ཚར་བ་རེད། བཟོ་ལྟ་གཏོད་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོས་ད་ལྟ་ནས་བསམ་བློ་བཏང་ནས་རེད་བ། ད་ལྟ་གོང་ས་སྐྱབས་མགོན་ཆེན་པོའི་གི་བཀའ་དྲིན་གྱིས་དེ་ནི་ཡག་པོ་འདུག་ཨ། དེ་ནི་དེ་ནང་བཞིན་གྱི་ད་རྙིང་མ་དགེ་ལུགས་ས་སྐྱ། དེ་ནས་བཀའ་བརྒྱུད་བོན་པོ། ད་ཆོས་ལུགས་རིས་མེད། ད་ད་ལྟ་དཔེར་ན་ཇོ་ནང་པ་གི་ཡ་དེ་ནི་བསྟན་པ་རྒྱ་ཆེན་པོ་ཡག་པོ་འཛིན་ཡོང་གི་འདུག་ག་འོ་དེ་འདྲ་ཞིག་ཏུ་ཚང་མ་གི་བླ་མ་རྣམ་པ་ཚོ་གི་བཀའ་དྲིན། བོན་པོ་དང་བཅས་པ་ཚང་མའི་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་ཨོ་ཙི་ཨོ་ཙི་འདུག་ག་ད་འདི་ཡོད་པའི་སྐབས་འདི་ན་ལ་ཁྱེད་རང་ཚོ་གི་ཤུགས་རྒྱག་དགོས་རེད། ད་མཁྱེན་སོང་ཨ། འོ་ཡ། ད་འདི་ན་ལས་ཧི་མ་ལ་ཡ་གི་མི་མང་པོ་ཡོད་རེད། ཁ་སང་ཞག་ང་ཐུག་དགོས་ཟེར་གི་འདུག་ཟེར་དེ་རིང་སླེབས་ཏེ་ཡོད་རེད། དེ་ཁྱེད་རང་ཚོ་ཡིན་ན་ཡང་ད་དངོས་གནས་ཀྱི་ད་ནང་པ་སངས་རྒྱས་པའི་གི་ཆོས་དེ་ཁྱེད་རང་ཚོ་གི་ལུང་པ་ལ་ས་རྡོ་རི་ཆུ་ཚང་མ་ནང་པ་སངས་རྒྱས་པའི་གི་ཆོས་ཀྱི་བྱིན་གྱིས་བརླབས་ཀྱི་ཡོད་རེད་ད། འོ་དེ་ནང་བཞིན་གྱི་དེ་ནས་ཨོ་རྒྱན་གུ་རུ་རིན་པོ་ཆེ་གི་བྱིན་གྱིས་བརླབས་ཀྱི་ཡོད་རེད་ད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནས་ཁྱེད་རང་ཚོ་ད་ལྟ་ཡག་པོ་འདུག་ཨ། ཚང་མ་ལ་རང་བཞིན་གྱི་ཆོས་སེམས་འདུག་སྔས་མ་དང་པོ་ལོ་30་ཙམ་གྱི་སྔན་ལ་འདི་ན་ལ་ཁུ་ནུ་དང་གར་ཞ་དང་ད་འདི་པ་གི་ཧི་མ་ལ་ཡ་འདིའི་ཕྱོགས་ཀྱི་སྤུ་གུ་དེ་ཚོ་འདི་ན་གྲྭ་པ་བཟོ་ཡོང་རེད་པ། གྲྭ་པ་བཟོ་ཡོང་དུས་ཨ་ནེ་བཟོ་ཡོད་རེད། གྲྭ་པ་བཟོ་ཡོད་རེད། ད་ཁོང་ཚོ་མ་གི་དཔེ་ཆ་ལྟ་ས་ལ་ང་འགྲོ་རེད་པ། འགྲོ་དུས་སྐབས་སུ་ལ་དཔེ་ཆ་ལ་སྤུ་གུ་ཆུང་ཆུང་རེད། ལོ་6་ཙམ་དེ་འདྲ་རེད། དཔེ་ཆ་ལ་མཛུ་གུ་འདི་འདྲའི་བཙུགས་ཀྱི་མི་འདུག་ད། ལག་པ་འདི་འདྲའི་བྱས་ནས་དཔེ་ཆ་ཀློག་གི་འདུག་ང་ཞེ་དྲག་སེམས་པ་དགའ་སོང་། ག་རེ་ཟེར་ན། ང་ཚོ་གི་དགེ་རྒན་ཚོ་གི་སྤུ་གུ་ལ་དཔེ་ཆ་སྒང་ལ་རྒྱུག་པ་ཅིག་རེད་པ། འདི་འདྲའི་རྒྱུག་པ་ཁྲ་པོ་ཅིག་ཟེར་ན་འདི་འདྲའི་བཙུགས་ནས་བསླབ་གི་རེད། ཀ་ཁ་ག་ང་ཟེར་བསླབ་གི་རེད། རེད་པ། ད་ཁོང་ཚོ་ཧི་མ་ལ་ཡ་གི་འདི་གི་ལུང་ཁུག་དེ་ཚོ་གི་སྤུ་གུ་དེ་ཚོ་དངོས་གནས་ཆོས་ཀྱི་བྱིན་རླབས་ལ་བརྟེན་ནས། ཕ་མ་ཚོས་ཀྱི་བཀའ་དྲིན་ལ་བརྟེན་ནས། དེ་ནི་ཀ་ཁ་ག་ང་ཟེར་ནས་འདི་འདྲའི་ཟེར་ནས་ལག་པ་འདི་འདྲའི་ཟེར་ནས་བྱེད་ཀྱི་འདུག་འདི་དང་འདི་གཉིས་ནི་ཁྱད་པར་ཆེན་པོ་ཡོད་རེད་པ། མ་རེད་པས། འོ་དེ་འདྲ་སོང་དུས་སྐབས་སུ་ལ་དེ་ནི་སྤུ་གུ་ཆུང་ཆུང་དེ་ཚོ་གིས་དེ་འདྲའི་ཤེས་ཀྱི་རེད། དེ་ཚོ་གང་ག་སྔས་མ་གུ་རུ་རིན་པོ་ཆེ་ཡུལ་འདི་པ་ལ་ཕེབས། དེ་ནི་ས་བྱིན་གྱིས་བརླབས། གནམ་བྱིན་གྱིས་བརླབས། དེ་འདྲའི་གནང་བ་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་ད་དུས་རབས་བདུན་པ་ནས་དུས་རབས་21་པ་བར་དུ་གི་ད་རུང་ཡང་བྱིན་རླབས་དེ་ཡལ་ཡོད་མ་རེད་ད། བྱིན་རླབས་དེ་བསྡད་ཡོད་རེད། ཤེས་སོང་ཨ། དེ་འདྲ་ཡིན་དུས་དེ་ནི་ཁོང་ཚོ་ཞེ་དྲག་ཡག་པོ་ཡོད་རེད། ད་ཁྱེད་རང་ཚོ་གི་ཡ་དེ་ནི་སོ་སོ་གི་སྤུ་གུ་བུ་རྒྱུད་དེ་ཚོ་གང་ག་མ་འོངས་པ་ལ་ཡག་པོ་ཡོང་བ་གི་འགན་སོ་སོ་འཁྱེར་དགོས་རེད་ད། ངས་ཁྱེད་རང་ཚོ་ལ་རེ་སྐུལ་ཞུ་གི་ཡོད། འོ་ཡ། ད་ལོ་ཆེན་པོ་ཆགས་ཚར་བ་རེད། ད་མ་ཤི་བར་དུ་ལ་དེ་ནི་ཆོས་ཡག་པོ་སྒྲུབ་རེད་པ། ནང་གི་ཇུས་གཏོགས་ད་ཁྱོད་ཚོས་བྱེད་དགོས་ཀྱི་རེད་ད། རེད་དེ་ཡིན་ན་ཡང་ཞེ་དྲག་ཞེ་དྲག་མ་བྱེད། ཤེས་སོང་ཨ། ད་ལྟ་བར་དུ་ལ་ཇུས་གཏོགས་བྱས་ན་མགོ་དཀར་པོ་ཆགས་ཚར་བ་རེད། པུས་མོ་ཀྱོག་ཀྱོག་ཆགས་ཚར་བ་རེད། མཛུ་གུ་གང་ག་འདི་འདྲས་ཆགས་ཚར་བ་རེད། རེད་པ། ང་ཡང་དགའ་ཆེན་ཆགས་ཡོད་རེད་ད། ད་དེ་ནི་འདི་འདྲས་ཆགས་ཚར་བ་རེད། ད་རུང་ཡང་ཇུས་གཏོགས་བྱས་བསྡད་ན་དེ་ནི་ཁ་ཉི་མ་གཅིག་དེ་ཤི་འགྲོ་གི་རེད་པ། ཤི་ཚར་ན་ད་ཇུས་གཏོགས་ག་འདྲས་བྱེད་གི་དེ་ནི། ཡོད་མ་རེད། ཚར་ཚར་རེད་པ། དེ་ཡིན་དུས་ད་ཇུས་གཏོགས་བྱེད་པ་གོ་ཆོད་དེ་ཡོད་རེད། ཡིན་ན་ཡང་ད་གནད་འགག་ཆེ་ས་ཆེ་ས་དེ་ཚོ་ལ་ཁྱེད་རང་ཚོ་ད་རུང་ཡང་ཇུས་གཏོགས་བྱེད་དགོས་རེད་ད། དེ་ནི་རྟག་པར་ལ་དེ་ན་གཉའ་སི་ཀོ་ཚེ་བཤད་མ་བསྡད་མ་གཏོགས་ཨ་ནི་ཁྱེད་རང་ཚོ་སྤུ་གུ་བུ་ཕྲུག་དེ་ཚོ་གང་ག་སུན་འགྲོ་གི་རེད་ད། ཁོང་ཚོ་རེད་པ། ཁོང་ཚོ་ཕྱི་ལོགས་ལ་འགྲོ་ན། ཁོང་ཚོ་ཕྱི་ལོགས་ལ་འགྲོ་ན་དགེ་བའི་བཤེས་གཉེན་ཡོད་མ་རེད་ཁོང་ཚོ་ལ། སྡིག་པའི་བཤེས་གཉེན་མ་གཏོགས། ཁོང་ཚོས་ག་རེ་སྡུག་སྡུག་བྱས་ན་སུ་གང་གིས་ཁོང་ཚོ་ལ་དེ་ཡག་པོ་མ་རེད་ལབ་གི་མ་རེད། ཤེས་སོང་ཨ། དེ་ཡག་པོ་མ་རེད་ལབ་གི་མ་རེད། ཚང་མས་ཀྱི་ཆང་འཐུང་གི་ཡིན་ན་ཆང་བཙོང་གི་རེད། ཨ་རག་འཐུང་གི་ཡིན་ན་ཨ་རག་བཙོང་གི་རེད། རེད་པ། ཨོ་ག་རེ་བྱེད་ཀྱི་ཡིན་ན་ཁོང་ཚོ་རོགས་པ་བྱེད་ཀྱི་རེད་མ་གཏོགས་ཀྱི་ཡག་པོ་མ་རེད་ཟེར་གི་མ་རེད་ད། དེ་འདྲ་ཡིན་དུས་སྐབས་སུ་ལ་ཁྱེད་རང་ཚོ་གི་དེ་འདྲའི་གི་ཐོག་ལ་ཇུས་གཏོགས་བྱས་ནས་ཁྱེད་རང་འདི་འདྲ་བྱས་ན་ཡག་པོ་མ་རེད་ཟེར་དེ་ཚོ་བསླབ་བྱ་རྒྱབ་དགོས་རེད་ད། ཡིན་ན་ཏག་ཏག་ལ་ཉ་སི་གོ་ཚིག་བཤད་མ་བསྡད་མ་གཏོགས་ཁོ་ཚོ་ནང་ལ་མ་བསྡད་ཕྱི་ལོགས་ལ་བྲོས་སོང་ན། ཕྱི་ལོགས་ལ་བསླབ་བྱ་རྒྱབ་མཁན་ཡག་པོ་བསླབ་མཁན་ཅི་ཡང་ཡོད་མ་རེད་ཟེར་ན་ཕལ་ཆེར་འགྲིག་གི་རེད་ད། རེད་བ། ཅི་ཡང་ཡོད་མ་རེད་ཟེར་ན་འགྲིག་གི་རེད། དེ་རྒྱུ་མཚན་མང་པོ་ཅིག་རེད། ད་མི་སྤྱོད་པ་སྡུག་པོ་དེ་ཚོ་ལ་དགོས་ཡ་ཅིག་ཡོད་རེད་བ། མི་སྤྱོད་པ་ཉེས་པོ་བྱེད་མཁན་དེ་ཚོ་ལ་དགོས་ཡ་ཅིག་ཡོད་རེད་བ། དེའི་དགོས་ཡ་དེ་བཙོང་མཁན་མི་དེ་ཚོ་བསྡད་ཡོད་རེད་ད། མི་སྤྱོད་པ་སྡུག་པོ་དེ་ཚོ་ལ་དགོས་ཡ་གི་ཐ་མག་ནག་པོ། ཨོ་དེ་ནས་ཨ་རག་ཆང་ད་སྡུག་རིགས་ངན་ཚད། ཚེ་འདི་ན་ལ་གནོད་བྱེད་མཁན། སྐྱེ་བ་ཕྱི་མ་ལ་གནོད་བྱེད་མཁན་དེ་ཚོ་གང་ག་བཟོ་ནས་བཙོང་ནས་ཕ་གི་ལ་ཚོང་ཁང་བཤམས་ནས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁྱེད་ཚོ་ནང་ནས་བལྟས་ཚེ་མ་ལབ་ན་ཕྱི་ལོགས་ན་ལབ་མཁན་ཡོད་མ་རེད། ཤེས་སོང་ཨ། འོ་དེ་འདྲ་ཡིན་དུས་དེ་ཁྱེད་རང་ཚོ་སེམས་ནས་བཞག་ཨ་ནི་ཡང་ཁ་མང་ཚར་ན་ཡག་པོ་ཡོད་མ་རེད། རྟག་པར་ལས་རྙོག་དྲ་བཤད་མ་བསྡད། སྤུ་གུ་ཚོ་ལ། རེད་བ། ཁྱེད་ཚོའི་སྤུ་གུ་ཚོ་གི་རྙོག་དྲ་མང་པོ་བཤད་དུས་ཏོག་ཙམ་གདོང་ནག་པོ་བསྟན་གྱི་འདུག་གས། བསྟན་གྱི་འདུག་གས། བསྟན་གྱི་ཡོད་ཀྱི་རེད་ད། བསྟན་གྱི་ཡོད་ཀྱི་རེད། ང་དེ་འདྲས་མཐོང་སོང་། མཐོང་སོང་། དེ་ནས་ཕ་མ་དེ་ཚོ་འདི་འདྲའི་ཁྲིད་ནང་གི་ག་ལེར་འགྲོ་ན་འཐེན་ཚེ་བྱིན་གྱི་དེ་འདྲས་འདུག་ད། ངས་མཐོང་སོང་། དེ་འདྲས་བྱེད་རྒྱུ་ཡོད་མ་རེད། ཕ་མ་འགྲོ་ཐུབ་ཀྱི་ཡོད་མ་རེད་བ། ཡག་པོ་བྱེད་དགོས་རེད། འོ་ཡ། ད་དེ་བྱས། དེ་ནི་ད་ཁྱེད་རང་ཚོ་ཚང་མ་བློ་ཆོས་སུ་འགྲོ་བར་ཤོག་ཆོས་ལམ་དུ་འགྲོ་བར་ཤོག་ལམ་འཁྲུལ་པ་སེལ་བར་ཤོག་འཁྲུལ་པ་ཡེ་ཤེས་སུ་འཆར་བར་ཤོག་ཚེ་འདི་ན་ལས་སྐྱིད་པོ་ཡོང་བར་ཤོག་རེད་བ། སྐྱེ་བ་ཕྱི་མ་ལ་ད་ལྟ་མི་ཚེ་འདི་ལས་ཡག་ཙམ་ཅིག་ཡོང་བར་ཤོག་ཤེས་སོང་ཨ། ད་དགེ་འདུན་བཙུན་མ་ཚོ་དེ་རིང་ཕེབས་འདུག་ཨ། དེ་ཁྱེད་རང་ཚོ་ང་ཚོ་གང་ག་གི་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་གྱི་ཡོད་རེད་བ། ཤེས་ཀྱི་ཡོད་པས། ཤེས་ཀྱི་ཡོད་པ་ཡོད་རེད་བ། དེ་ན་དགེ་འདུན་ཟེར་དུས་སུ་རེད། དགེ་འདུན་ཟེར་མཁན་འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་ལ་སོགས་པ་ཉེ་བའི་སྲས་ཆེན་པོ་བརྒྱད། དེ་ནས་ཤཱ་རིའི་བུ་མོའུ་འགལ་བུ་ལ་སོགས་པ། དེ་ནས་དགྲ་བཅོམ་པའི་གི་ཚོགས། དེ་ནས་ད་ཁྱེད་རང་ཚོ་ཚང་མ་གྲྭ་པ་ཐམས་ཅད་ཨ་ནེ་ཐམས་ཅད་ཁྱེད་ཚོ་ལ་དགེ་འདུན་པ་ཟེར་གྱི་ཡོད་རེད། དེ་ནི་རྣལ་འབྱོར་པ་རྗེ་བཙུན་མི་ལ་རས་པ་ལྟ་བུ་དེ་ཚོ་ལ་དེ་ནི་དགེ་འདུན་པ་ཞུ་གི་ཡོད་རེད། དེ་ཡིན་དུས་སྐབས་སུ་ལ་མི་ཚང་མ་གིས་སྐྱབས་སུ་མཆིའོ་ཟེར་ནས་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་ཟེར་ནས་ཕྱག་ཕུལ་ཡོང་དུས་སྐབས་སུ་ལ་ཁྱེད་རང་ཚོ་དེའི་གྲལ་ལ་ཐེབས་ཡོད་རེད་ད། དེ་ནི་ཁྱེད་རང་ཚོ་གི་ཕྱག་བྱ་བའི་འོས་སུ་གྱུར་པ་རེད་པ། ཕྱག་འཚལ་ཆོག་ས་ཅིག་དེ་གི་ཁྱད་ཆོས་ཀྱི་ཁྱོད་ཚོ་ལ་ཚང་མེད་ན། འདི་འདྲའི་མ་ཟད་འགྲོ་གི་རེད། ཤེས་སོང་ཨ། རེད་ད། མི་གིས་སྐྱབས་སུ་མཆི་ཟེར་ནས་ཕྱག་ཕུལ་གི་རེད་བ། ད་ཁྱེད་རང་ཚོ་ཚུལ་ཁྲིམས་ཡག་པོ་སྲུང་། དཔེ་ཆ་ཡག་པོ་ལྟ། བསམ་པ་བཟང་པོ་བྱེད། དེ་དངོས་གནས་ཀྱི་ཆོས་པ་བྱས་ནས་ཡག་པོ་བྱས་བསྡད་ཡོད་ན་དེ་ནི་ད་དེ་འགྲིག་གི་ཡོད་རེད། ད་ཁྱེད་རང་ཚོ་སྐྱབས་སུ་མཆི་ཟེར་དུས་སྐབས་སུ་ལ་སྐྱབས་སུ་མཆི་ཞུ་ས་གི་ཁོ་རང་ཆ་རྐྱེན་དེ་ཚང་མེད་ན་མི་ས་ཡ་མང་པོ་འཛམ་བུ་གླིང་ན་ནང་པ་དུང་ཕྱུར་ཡོད་རེད་ད། ནང་པ་དུང་ཕྱུར་གྱིས་བུདྡྷམ་སར་ཎམ་གச்சྷ་མི་ཟེར་གི་རེད་ད། དྷརྨམ་སར་ཎམ་གచ్చྷ་མི། སངྒྷམ་སར་ཎམ་གచ్చྷ་མི་ཟེར་གི་རེད། སངྒྷམ་སར་ཎམ་གచ్చྷ་མི་ཟེར་དུས་ང་ཚོ་གང་ག་རེད་ད། དེ་མི་ས་ཡ་མང་པོ་གིས་ཨེ་འདྲས་ཟེར་ནས་ཕྱག་ཕུལ་ཡོང་དུས་ང་ཚོ་ལ་དེ་གི་ཆ་རྐྱེན་མེད་ན་མཐུ་བརྒྱབ་པ་དང་གཅིག་པ་རེད། མི་ས་ཡ་མང་པོ་གིས་མཐུ་བརྒྱབ་པ་དང་གཅིག་པ་རེད། ཤེས་སོང་ཨ། དེ་ཡིན་དུས་ང་ཚོ་སྡུག་རུ་སྡུག་རུ་འགྲོ་གི་རེད། འགའ་ཤས་དེ་འདྲ་འདུག་ཨ། ཆུང་ཆུང་སྒང་ལས་ཨ་ནེ་ཡག་པོ་ཡོད་པ་འདྲ་པོ། གྲྭ་པ་ཡག་པོ་ཡོད་པ་འདྲ་པོ། ད་དེ་ནི་ཡང་ལོ་ཆེ་རུ་ཆེ་རུ་ཆེ་རུ་འགྲོ་དུས་ག་ཚོད་དེ་ནི་སྡུག་རུ་སྡུག་རུ་འགྲོ་མཁན་དེ་འདྲ་འདུག་ཨ། དེ་ག་རེ་རེད་ཟེར་ན་ད་སྤུ་གུ་ཆུང་ཆུང་སྒང་ལ་སྡིག་པ་སྒྲིབ་པ་ཡོད་མ་རེད་བ། དེ་ནི་ད་ཕ་མ་གིས་ཡར་དགོན་པ་ལ་བཞག་པ་ཡིན་ན་ཡང་འདྲ། སོ་སོ་ཡར་སླེབས་པ་ཡིན་ན་ཡང་འདྲ། སོ་སོའི་སྤུན་ཀྱག་ཚོས་ཁྲིད་ཡོང་པ་ཡིན་ན་ཡང་འདྲ། ད་ཆོས་ལ་ཞུགས་ཚར་བ་རེད། ཡག་པོ་ཡོད་རེད་བ། དེ་ནི་ད་དགོན་པའི་ནང་ལ་སླེབས་ཚར་དུས་ཟ་རྒྱུ་ནི་དཀོར་རེད། མི་གང་ག་གིས་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སྐྱབས་སུ་མཆི་ཟེར་གྱི་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ད་དེ་སོ་སོས་གི་མ་ཆོག་ན། ཨ་ནི་སྣུམ་མང་པོ་ཟ་ན་མཁྲིས་པ་ན་ནས་མིག་སེར་པོ་ཆགས་ཀྱི་རེད་བ། དེ་ནས་ག་ཆེན་མང་ང་འགྲོ་ན་ཨ་ནི་དེ་ནི་དེ་མཁྲིས་པ་འཕྲོ་བརླག་འགྲོ་གི་རེད་བ། དེ་བྱས་ན་ཨ་ནི་དེ་མཆིན་པ་དེ་ཡང་འཕྲོ་བརླག་འགྲོ། ཨ་ནི་ཤི་འགྲོ་གི་རེད་བ། དེ་ནང་བཞིན་མི་གི་གསོལ་བ་བཏབ་པའི་གི་དེ་ནི་དཀོན་མཆོག་ལ་གསོལ་བ་བཏབ་པའི་གི་དེ་གི་སྨོན་ལམ་དེ་གི་ནུས་པ་དེ་ང་ཚོ་གི་ཁུ་ཐུབ་ཀྱི་མ་རེད། དེ་ལ་བརྟེན་ནས་དེ་ནི་ཆོས་པ་ཨོ་ཙི་ཅིག་ཡོད་ན་ཡང་སྡུག་རུ་སྡུག་རུ་འགྲོ་ཡ། གྲྭ་པ་ཡག་པོ་ཅིག་ཡོད་ན་ཡང་གྲྭ་པ་སྡུག་ཅག་ཅིག་ཆགས་པ། ཨ་ནེ་ཡག་པོ་ཡོད་ན་ཡང་ཨ་ནེ་སྡུག་ཅག་ཅིག་ཆགས་འགྲོ་བ། དེ་འདྲ་ཟེར་ནས་ཡོང་གི་ཡོད་རེད་ད། སྤྲུལ་སྐུ་ཨོ་ཙི་ཡག་པོ་ཅིག་ཡོད་ན་ཡང་དེ་ནི་སྤྲུལ་སྐུ་བསྟན་པ་ཡིན་བསྟན་པ་སྲུང་མཁན་གྱི་སྤྲུལ་སྐུ་མ་ཡིན་པ་བསྟན་པ་བཤིག་མཁན་གྱི་སྤྲུལ་སྐུ་ཅིག་ཆགས་འགྲོ་བ་དེ་འདྲ་ཡོད་རེད་ད། དེ་འདྲ་ཡིན་དུས་སྐབས་སུ་ལ་ཚང་མ་གཟབ་གཟབ་བྱེད་དགོས་རེད། ཁྱེད་རང་ཚོ་ཚང་མ་ཧ་གོ་ནས་གཟབ་གཟབ་བྱེད་དགོས་རེད་ད། ངས་ཁྱོད་ཚོ་ལ་སྡུག་ཅག་བཤད་ཀྱི་ཡོད་མ་རེད། དེ་ནས་སེམས་བཟང་པོའི་གི་གཏམ་དེ་སྙན་པོ་མེད་ཟེར་རེད། ངས་སེམས་བཟང་པོ་བྱས་ནས་ཁྱེད་རང་ཚོ་བཤད་ཀྱི་ཡོད་རེད་པ། དེ་སྙན་པོ་ཡོད་མ་རེད། དཔེ་ལས་བཤད་ན་དཔེ་སྙན་པོ་ཡོད་རེད། ད་ཁྱོད་ཚོ་འདྲ་པོ་ཡོད་མ་རེད། ད་དཔེ་རེད། ད་དེ་འདྲའི་ག་པ་ད་ང་རྩ་ནས་དེ་འདྲའི་ཡག་པོ་དེ་འདྲའི་གོ་མ་སོང་མཐོང་མ་སོང་ཟེར་ལབ་ན་ཁྱོད་ཚོ་དབྱིངས་འཕར་གྱི་རེད་པ། ཡིན་ན་ཡང་དེ་བསམ་པ་ངན་པ་རེད། དེ་སྐྱག་རྫུན་རེད་པ། དེ་ནས་དེ་འདྲ་ཡིན་དུས་སྐབས་སུ་ལ་བསམ་པ་བཟང་པོ་བྱས་ན་ལབ་དུས་སེམས་ནས་བཞག་དགོས་རེད་ད། ཤེས་སོང་ཨ། འོ་ཡ། འོ་ལེགས་སོ། དེ་ནས་ད་དང་པོ་ངེད་ཀྱིས་འདི་ནས་མར་ལ་བཀའ་བསྒོ་ཅིག་འདོན་གྱི་ཡིན། དེ་གི་རྗེས་ལ་དེ་ནས་ཚེ་འགུགས་ཅིག་འདོན་གྱི་ཡིན། ད་ལོ་ཆེན་པོ་ཡིན་དུས་སྐབས་སུ་ལ་ཚེ་རིང་པོ་ད་རུང་བསྡད་དགོས་བསམ་གྱི་རེད་པ། འོ་དེ་རེད། ཡིན་ན་ཡང་ལོ་ཆེན་པོ་དེ་མགྱོགས་པ་ཤི་ཡག་གི་ཏན་ཏན་ཡོད་མ་རེད་ད། རྒད་པོ་རྒད་མོ་གཅིག་གི་མི་ཚེ་ལ་ལོ་ཆུང་ཆུང་བརྒྱ་ཕྲག་མང་པོ་ཤི་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ནི་དེ་ཏན་ཏན་ཡོད་མ་རེད། དེ་ཡིན་ན་ཡང་ད་ཚེ་འགུགས་ཅིག་འདོན་པ། བཀའ་བསྒོ་ཅིག་བྱས། ཚེ་འགུགས་ཅིག་བྱས། དེ་ནས་ད་ང་རང་ཚོ་ཚང་མ་བོད་གངས་ཅན་གྱི་ལྗོངས་དེ་སྔོན་མ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་ནས་བཟུང་སྟེ། དེ་ནས་ད་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཕྲེང་ན་རིམ་ནས་བཟུང་སྟེ་དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད་པ། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནས་མ་ཎི་གི་ལུང་ཅིག་འདོན། ཤེས་སོང་ཨ། མ་ཎིའི་ལུང་ཁྱེད་རང་ཚོ་ལ་ཡོད་རེད། ཚར་གཅིག་གིས་ཚར་གྱི་མ་རེད། ཚར་100་ཐམ་པ་ཡོད་ཀྱི་རེད། ཡིན་ན་ཡང་ད་དེ་ལ་ཡ་དེ་རེད། ཆོས་ཐིགས་འདྲ་པོ་ཡ་ཁ་གསོ་གི་ཡོད་རེད། ཁ་གསོ་གི་ཡོད་རེད། དེ་རེད། དེ་ནས་དེ་ཅིག་འདོན། དེ་ནས་བཛྲ་གུ་རུ་གི་ལུང་ཅིག་འདོན། བཛྲ་གུ་རུ་དེ་དཔེ་རྩ་ཆེན་པོ་རེད་ད། གུ་རུ་རིན་པོ་ཆེ་མེད་ན་ང་ཚོ་བོད་གངས་ཅན་ལྗོངས་ཀྱི་ནང་པ་སངས་རྒྱས་པ་གི་བསྟན་པ་དེ་འདི་འདྲ་པོ་ཅིག་དར་ཡོད་མ་རེད། ཤེས་སོང་ཨ། དེ་འདྲ་ཡིན་དུས་དེ་ནས་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་དགོས་རེད། ང་རང་ཚོ་གི་གསོལ་བ་བཏབ་སྨོན་ལམ་བཏབ་ན་ཏན་ཏན་གྱི་བྱིན་རླབས་མྱུར་པོ། འཕྲིན་ལས་མྱུར་པོ། དེ་ནས་ཁ་ཡོད་ལག་ཡོད་ཀྱི་དེ་ནས་ང་རང་ཚོ་ད་སེམས་ནང་གི་བླ་མ། དེ་ནས་ལས་ཀྱི་བླ་མ། ལས་ཀྱི་ལྷ། ད་འཕགས་པ་སྤྱན་རས་གཟིགས། གུ་རུ་རིན་པོ་ཆེ་ཁོང་རྣམ་པ་གཉིས་གཙོ་བོ་རེད། དེ་འདྲ་ཡིན་དུས་སྐབས་སུ་ད་དེ་གི་ལུང་ཅིག་འདོན། འོ་ཡ། འོ་ལེགས་སོ། ཞེས་ཕྱི་ནས་བུམ་པ་ནང་ནས་བདུད་རྩི་གང་། གསང་བའི་དོན་དུ་པདྨ་བརྩེགས་པ། གནས་ལྔ་ཕྱག་མཚན་ལྔ་དང་ཡིག་འབྲུ་ལྔ། འོད་ཟེར་དཔག་ཡས་ནམ་མཁའ་གང་བར། ཧྲཱིཿ་ཤར་ཕྱོགས་དྲི་ཟའི་ལག་ནས་ལྕགས་ཀྱུ་ཁུག་ལྷོ་ཕྱོགས་གཤིན་རྗེའི་ལག་ནས་ཞགས་པས། འོད་ཟེར་དཀར་ལ་འཚེར་ཞིང་རྣོ་ལ་འདྲིལ། སྤྱི་བོའི་གཙུག་ན་ལུས་ལ་སིལ་སིལ་བ། འབར་འཆི་མེད་ཚེ་ཡི་དབང་ཐོབ་ཤོག། མ་བཛྲ་གུ་རུ་པདྨ་སིདྡྷི། ཨཱ་ཡུ་ཀ་ཧུ་ནུཉྩ། མ་བཛྲ་གུ་རུ་པདྨ་སིདྡྷི། ཨཱ་ཡུ་ཀ་ཧུ་ནུཉྩ། ལུས་ལ་རྡོ་རྗེའི་གོ་ཁྲབ་གྱོན་ནས། འོད་ཀྱི་ཀླད་སྒམ་བནྡྷ་རཀྵ་རཀྵ་ཧཱུྃ། ཆུ་བོ་རྒྱུན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 མ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོའི་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ད་དང་པོ་ཁྱེད་རང་ཚོ་ཡར་ལངས་ནས་ཕྱག་གསུམ་འཚལ། དེ་སངས་རྒྱས་དང་ཆོས་དང་དགེ་འདུན་གསུམ་ལ་དེ་ནི་སྐྱབས་འགྲོ་ཞུ་བའི་གི་དེ་ཆེད་དུ་ལ་ཕྱག་གསུམ་འཚལ་དགོས་རེད། ཕྱག་ཡག་པོ་ཅིག་གསུམ་འཚལ། ལྕེ་གཙུག་ཕུད་བྲེགས་པར་སྤྲོ་བའམ། སྤྲོ་ལ། སྤྲོ་ལ། ཁྱོད་ཚོ་མ་རེད་ད། ཁོ་ཚོ། ནས་ད་རེས་ཁྱེད་རང་ཚོ་གནས་སྐོར་འགྲོ་གི་ཡོད་རེད་པ། དེའི་སྐབས་ལ་འཛམ་བུ་གླིང་སྤྱི་ལ་དེ་ནས་གོད་ཆག་མང་པོ་ཡོང་གི་འདུག་བ། དམག་འཁྲུག་ཡོང་གི་འདུག་མང་པོ་ཡོང་གི་འདུག་དེ་ཚོ་ཚང་མ་མ་ཡོང་པའི་གི་སྨོན་ལམ་རྒྱབ་དགོས་རེད་ད། ཨོ། དེ་ང་རང་ཚོ་ཕ་ཡུལ་བོད་ལ་ཁ་སང་ཆ་དེ་ནས་ཡ་སྟོད་ཀྱི་ཕྱོགས་ལ་ས་ཡོམ་བརྒྱབ་ནས་མི་ག་ལ་གང་འཚམ་གྲོངས་འདུག་ཨ། ཨ་ནི་རྐྱེན་ཆག་སྒོ་མང་པོ་བྱུང་འདུག་ཨ། འོ་དེ་འདྲ་པོ་མ་ཡོང་པའི་གི་སྨོན་ལམ་རྒྱབ་དགོས་རེད་ད། འོ་ཡ། སྤྱི་བཏང་གི་ད་འབྱུང་བ་གི་གནོད་པ་ཟེར་མཁན་དེ་ཚོ་གང་ག་འཛམ་བུ་གླིང་ག་བ་ག་ས་ལ་ཡོང་གི་ཡོད་རེད། དེ་ཡིན་ན་ཡང་སོ་སོ་གི་སྨོན་ལམ་རྒྱབ་ཡ་དེ་སོ་སོའི་ལག་པ་ལ་ཡོད་རེད་བ། ཨ་ནི་ས་ཆུ་མེ་རླུང་གི་གནོད་པ་དེ་ཚོ་བཀག་ཐུབ་ཡ་གི་ནུས་པ་ང་ཚོ་ལ་ཡོད་མ་རེད། དེ་ཡིན་ན་ཡང་སྨོན་ལམ་རྒྱབ་ཡ་གི་ནུས་པ་ཡོད་རེད་ལ། དེ་ནི་སོ་སོའི་གི་ལུང་པ་ཕ་ཡུལ་ལ་མི་ཤི་རྐྱེན་ཆག་དེ་འདྲ་ཡོང་པའི་སྐབས་སུ་ལ་དེ་ཚོ་ལ་སྨོན་ལམ་རྒྱབ་ཡ་གི་ལས་འགན་ཡང་ང་ཚོ་ལ་ཡོད་རེད། དེ་ཡིན་དུས་ཧུར་ཐག་འབད་ཐག་སྨོན་ལམ་རྒྱབ་དགོས་རེད། དེ་གནས་རྩ་བ་ཆེན་པོ་དེ་ཚོ་མཇལ་དུས་སྨོན་ལམ་རྒྱབ་ཡ་མ་བརྗེད་ཨ།